This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་བོད་ཟླ་དང་པོའི་ཚེས་16་དང་། སྤྱི་ལོ་2026་ལོའི་ཟླ་བ་གསུམ་པའི་ཚེས་4་ཉིན་གྱི་ལས་རིམ་འདི། བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་གྱིས་སྙན་སྒྲོན་ཞུ་གི་ཡིན། ད་རེས་ཀྱི་ལས་རིམ་འདིའི་ནང་རྒྱ་ནག་གཞུང་གིས་ཡུན་ནན་ཞིང་ཆེན་ནང་དུ་དབྱེ་བའི་བདེ་ཆེན་རྫོང་དེ་གནས་སྤོ་བྱེད་བཅུག་གི་ཡོད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལོ་གསར་རྗེས་ལ་དགེ་ཚུལ་སློང་གི་སྡོམ་པ་བསྩལ་རྒྱུ་དབུ་འཛུགས་གནང་ཡོད་པ། ཧྥ་རན་སི་རྒྱལ་ཁབ་ཀྱི་ཡུ་རོབ་དང་ཕྱི་འབྲེལ་བློན་ཆེན་ལ་ཡུལ་དེའི་གྲོས་ཚོགས་འཐུས་མི་ཞིག་གིས་བོད་ནང་གི་གནས་སྟངས་སྐོར་ལ་ཡིག་ཐོག་ནས་དྲི་བ་བཏང་ཡོད་པ་སོགས་ད་རེས་ཀྱི་ལས་རིམ་འདི་ངོ་སྤྲོད་ཞུ་གི་ཡིན། རྒྱ་ནག་གཞུང་གིས་ཡུན་ནན་ཞིང་ཆེན་སུ་བཅུག་པའི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་བདེ་ཆེན་རྫོང་འདི་བཞིན་གཡུ་འབྲུག་ཟེར་འབོད་པའི་གྲོང་རྡལ་དུ་གནས་སྤོ་བྱེད་བཞིན་ཡོད་པ་དང་། སྤྱི་ལོ་2026་ལོ་འདི་ནི་རྒྱ་ནག་གི་ལོ་ལྔ་ཚན་15འི་འཆར་གཞི་དངོས་སུ་ལག་བསྟར་འགོ་འཛུགས་བྱེད་པའི་ལོ་ཞིག་ཆགས་ཡོད་པར་བརྟེན། བོད་ནང་རྒྱ་ནག་གཞུང་གིས་སྤེལ་བའི་ལས་གཞི་མང་དག་ཅིག་གི་ཁྲོད་ནས། ས་གནས་བོད་མིའི་ཆོས་དང་རིག་གཞུང་། འཚོ་བའི་གནས་སྟངས་སོགས་འཚོ་གནས་དང་འབྲེལ་བའི་ཐོག་དོ་ཕོག་ཤུགས་ཆེན་འགྲོ་བཞིན་ཡོད་པར་ངོས་འཛིན་གནང་གི་འདུག་ཞིབ་ཕྲའི་གནས་ཚུལ་འདི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཡུན་ནན་ཞིང་ཆེན་ཁོངས་སུ་དབྱེ་བ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་བདེ་ཆེན་རྫོང་འདི་བཞིན་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་འོག་གནས་སྤོ་བྱེད་བཞིན་འདུག་ཕྱི་ལོ་2024་ལོར་རྒྱ་ནག་གཞུང་གིས་སྲིད་འཛིན་ས་ཁོངས་ལེགས་སྒྲིག་གི་ཆོག་མཆན་སྤྲད་ཡིན་ཟེར་ཏེ་གྲོང་རྡལ་གཉིས་བདེ་ཆེན་རྫོང་གི་ཁྱབ་ཁོངས་སུ་བཅུག་པ་དང་། ད་ལྟའི་བདེ་ཆེན་རྫོང་འདི་ནས་ལྷོ་ཕྱོགས་ཀྱི་གཡུ་འབྲུག་གམ་རྒྱ་སྐད་ཐོག་ཡི་ཀྲི་ཟེར་བའི་གྲོང་རྡལ་དུ་གནས་སྤོ་བྱེད་རྒྱུ་གཏན་འཁེལ་ཡོད་ཅིང་། ཕྱི་ལོ་2026་ཕྱི་ཟླ་དང་པོའི་ཚེས་10་ནས་བཟུང་བདེ་ཆེན་རྫོང་གི་སྤྱི་བདེ་འགྲིམ་འགྲུལ་དོ་དམ་རུ་ཁག་གི་འབྲེལ་ཡོད་ལས་དོན་ཁག་རྫོང་གསར་པའི་འོག་ལག་བསྟར་བྱེད་འགོ་བཙུགས་ཡོད་པ་རེད། བོད་ནང་ནས་མིང་འབོད་གནང་འདོད་མེད་པའི་མི་སྣ་ཞིག་གིས། རྫོང་གྲོང་གསར་པ་འཛུགས་སྐྲུན་བྱས་དང་བྱེད་མུས་ཡིན་པ་དང་། ད་ལྟའི་ཆར་གནས་སྤོ་བྱ་རྒྱུར་སྒུག་ནས་སྡོད་རྒྱུ་ལས་གདམ་ག་གཞན་གང་ཡང་མི་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ང་ཚོ་མི་རབས་ནས་མི་རབས་མང་པོར་ས་གནས་འདིར་འཚོ་བ་སྐྱེལ་བཞིན་ཡོད་པ་དང་། རྫོང་གསར་པའི་ནང་དུ་འཚོ་ཐབས་གང་ལ་བརྟེན་དགོས་མིན་ད་ལྟ་ཤེས་ཀྱི་མི་འདུག་ལ། གནའ་བོའི་དགོན་པར་མཆོད་མཇལ་དུ་བསྐྱོད་ཁག་པོ་ཆགས་སོང་ཞེས་འགྲེལ་བརྗོད་གནང་གི་འདུག་དེ་མིན་ཡུ་ཊུབ་དྲ་ཚིགས་ཤིག་གི་ཐོག་ལ་ཡང་བདེ་ཆེན་རྫོང་གནས་སྤོ་བྱེད་ཀྱི་ཡོད་པའི་གནས་ཚུལ་མཐོང་བར་གཞིགས་ན། རྫོང་གྲོང་ནང་གི་ཟ་ཁང་ཁག་སྒོ་བརྒྱབ་པ་དང་། ཕར་འགྲོ་ཚུར་འོང་གི་མི་སྣ་ཉུང་དུ་ཕྱིན་པ། ས་གནས་མང་ཚོགས་ཀྱིས་ཡུལ་འདི་ནས་གནས་སྤོ་བྱེད་འདོད་མེད་པ་སོགས་བརྗོད་ཀྱི་ཡོད་པ་ཡང་མཐོང་རྒྱུ་འདུག་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཐོག་བདེ་ཆེན་རྫོང་གནས་ཡུལ་དུ་ས་རུད་དང་ཆུ་ལོག་གི་ཉེན་ཁ་ཆེ་བའི་གྲོག་རོང་དོག་པོ་ཞིག་ཡིན་པ་དང་། མ་འོངས་པར་རྒྱ་སྐྱེད་བྱེད་དཀའ་བ་སོགས་རྒྱུ་མཚན་དུ་བརྗོད་དེ། གནས་སྤོའི་ལས་གཞི་འདི་སྤེལ་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་བདེ་ཆེན་ཁུལ་གྱི་གནས་སྟངས་ལ་རྒྱུས་མངའ་ཡོད་པའི་མི་སྣ་ཞིག་གིས། གནས་སྤོ་བྱས་པའི་གནས་ཚུལ་དེ་མ་བྱུང་བའི་སྔོན་ལ། བདེ་ཆེན་རྫོང་གི་གཡས་གཡོན་དུ་གཏེར་ཁ་མང་པོ་སྔོག་འདོན་བྱས་པ་སོགས་ཀྱི་རྐྱེན་པས། ས་གཞི་ལ་གནོད་འཚེ་ཆེན་པོ་བྱུང་ཡོད་པ་དང་། བདེ་ཆེན་བོད་རིགས་རང་སྐྱོང་ཁུལ་ནང་དུ་ཆུ་མཛོད་གློག་ཁང་གི་ལས་གྲྭ་ཡང་ཁག་ཅིག་སྤེལ་བཞིན་ཡོད་པའི་ཐོག་བདེ་ཆེན་རྫོང་ནང་ཕྱི་མི་གནས་སྤོ་བྱེད་མཁན་ཡང་མང་པོ་སླེབས་ཏེ། རྫོང་གི་མི་འབོར་འཕར་སྣོན་བྱུང་ཡོད་པ་སོགས་གསུང་མཁན་ཡང་འདུག་བདེ་ཆེན་རྫོང་གནས་སྤོ་བྱ་ཡུལ་ལས་གཞི་འདིའི་ཐོག་མང་ཚོགས་ཁྲོད་ཕྱི་གསལ་ནང་གསལ་གྱི་གྲོས་བསྡུར་གང་ཡང་བྱེད་མི་ནུས་པར། གཞུང་གིས་བཀོད་སྒྲིག་བྱས་པ་དེའི་འོག་བསྐྱོད་དགོས་ཀྱི་ཡོད་པ་བརྗོད་མཁན་ཡང་འདུག་ད་ལྟ་བདེ་ཆེན་རྫོང་ནང་དུ་བོད་མི་རྒྱུན་སྡོད་མི་འབོར་ཁྲི་8་མ་ཟིན་ཙམ་དང་། བརྒྱ་ཆ་རྩིས་དགོས་པ་ཡིན་ན་76་ཙམ་ཆགས་ཀྱི་ཡོད་ཅིང་། ཞིང་ལས་དང་འབྲོག་ལས་གཉིས་ཀ་ཡོད་པའི་རྫོང་ཞིག་ཡིན་པ་རེད། བདེ་ཆེན་རྫོང་གི་ནང་དུ་འཇོལ་དགའ་ལྡན་བདེ་ཆེན་གླིང་དགོན་པ་དང་། དེ་ག་ནང་བཞིན་ཉེ་འཁྲིས་སུ་ཇོ་བོ་ནམ་མཁའ་བཀྲ་ཤིས་ལྷ་ཁང་། དགའ་ལྡན་དོན་གྲུབ་གླིང་སོགས་རྩ་ཆེའི་དགོན་པ་ཆགས་ཡོད་ལ། ཁུལ་འདིར་ཆགས་པའི་གནས་ཆེན་ཁ་བ་དཀར་པོ་ནི་བོད་མི་དང་ཡུལ་སྐོར་བ་གནས་མཇལ་སྐྱོད་ཡུལ་གཙོ་བོ་ཞིག་ཀྱང་ཆགས་ཡོད་པ་རེད། དེ་སྔོན་བོད་རིགས་རང་སྐྱོང་བདེ་ཆེན་ཟེར་བའི་ས་ཁུལ་ནང་དུ་གནས་སྤོའི་ལས་གཞི་འདི་རིགས་སྤེལ་བའི་ཁྲོད་ནས། བོད་མིའི་འཚོ་བའི་གོམས་གཤིས་དང་བོད་ཀྱི་ཆོས་དང་རིག་གཞུང་། ཁོར་ཡུག་སྲོལ་རྒྱུན་གྱི་སྤྱི་ཚོགས་འབྲེལ་ལམ་སོགས་མང་པོར་ཤུགས་རྐྱེན་ཐེབས་རྒྱུ་ཡིན་པ་ངོས་འཛིན་བྱེད་མཁན་ཡང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལོ་གསར་རྗེས་ལ་དགེ་ཚུལ་སློང་གི་སྡོམ་པ་སྩོལ་གནང་མཛད་རྒྱུ་དབུ་འཛུགས་གནང་ཡོད་པའི་འབྲེལ་ཡོད་ཀྱི་གནས་ཚུལ་ཞིག་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ། བོད་མེ་རྟ་ལོའི་ནང་གི་དགེ་ཚུལ་སློང་གི་སྡོམ་པ་ཐོག་མ་འདི་དབུ་འཛུགས་གནང་ཡོད་འདུག། ད་ད་རེས་དེ་སངས་རྒྱས་པའི་ད་ཆོས་ལ་ཞུགས་ནས་དགེ་ཚུལ་སློང་བསྒྲུབས་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་པའི་རྣལ་མ་ཅིག་ད་བྱེད་ཀྱི་ཡིན་བསམ་པ་ཅིག་གིས་ང་ཚོ་སེམས་ཤུགས་ཡག་པོ་ཅིག་སྐྱེས། དཔེར་ན་ང་རང་ཆ་བཞག་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཡིན་བསམ་པ་དེ་ཞོགས་ཀས་ཡར་ལངས་པ་དང་གཉིད་སད་པ་དང་། ཨོ་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་ཡིན་བསམ་པ་དེ་བསམ་བློ་དེ་རྟག་པར་འཁོར་བསྡད་ཀྱི་ཡོད། ཡང་སྤྱི་ཟླ་2་པའི་ཚེས་27་ཉིན་ནས་གྲུབ་ཆ་ཕོ་མོ་63་ལ་བར་མ་རབ་བྱུང་དང་དགེ་ཚུལ་གྱི་བསླབ་སྡོམ་སྩལ་གནང་ཡོད་པ་དང་། ཉིན་ཤས་རིང་ དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་ཁྱོན་གྲུབ་ཆ་230་ཙམ་བྱུང་ཡོད་པ་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་བྱུང་། དགེ་ཚུལ་སློང་གི་སྡོམ་པ་གནང་ཡས་དེ་སྤྱི་བཏང་ལོ་ཆ་ཅན་དུས་ཚོད་འདིའི་སྐབས་ལ་དགེ་ཚུལ་སློང་གི་སྡོམ་པ་གནང་གི་ཡོད་རེད། ནང་བྱོན་གྱི་མཛད་འཆར་ནང་བཞིན་བྱས་ནས་ད་ལོ་ཡང་དགེ་ཚུལ་སློང་གི་སྡོམ་པ་གནང་ཡས་དེ་གནང་བ་རེད། ད་ད་ལན་གྱི་དགེ་ཚུལ་སློང་གི་སྡོམ་པ་གནང་དུས་སྒང་ལ་བསྒྲུབ་བྱ་དེ་ད་དགེ་ཚུལ་སློང་བསྡོམས་པས་ཧ་ལམ་230་གཡས་གཡོན་དེ་འདྲ་ཞིག་ཡོད་ས་རེད། ༸གོང་ས་མཆོག་གིས་བཀའ་སློབ་གནང་བའི་ནང་། ཕྱིའི་ཆ་ལུགས་བརྗེས་པས་མ་ཚད་ཚེ་འདི་རང་ལ་ཐར་པའི་གོ་འཕང་གྲུབ་བསམ་པའི་སེམས་ཤུགས་སྐྱེ་དགོས་པའི་བཀའ་གནང་ཡོད་འདུག། བཙན་བྱོལ་བྱས་ནས་ཨ་ནི་རང་དབང་ལུང་པའི་ནང་ལོགས་ལ་ཡ་ད་ང་རང་ཚོ་དེའི་རིགས་སངས་རྒྱས་པའི་ཆོས་དངོས་གནས་དྲང་གནས་ཉམས་ལེན་ཡག་པོ་ཞིག་བྱེད་ཡག་གི་གོ་སྐབས་ཡོད་བསྡད་པ་ཆགས་བསྡད་ཡོད་རེད། བྱས་ཙང་ང་ད་ཁྱེད་རང་ཚོ་དེའི་རིགས་ད་དེ་རིང་འདི་གཞན་དག་གི་ཁྲལ་ཁྲིམས་བཀལ་བྱས་གྲྭ་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། སོ་སོ་འདོད་པས་དང་དུ་བླངས་ཏེ་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་རྗེས་འབྲང་བའི་དགེ་ཚུལ་སློང་གི་སྡོམ་པ་བླངས་ནས་ངེད་ལ་རབ་བྱུང་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་གིས་ད་སེམས་ཤུགས་སྐྱེ་ཡག་དེ་གལ་ཆེན་པོ་རེད། དགེ་ཚུལ་སློང་གི་སྡོམ་པ་འདི་ནི་ཧ་ཅང་གལ་ཆེན་པོ་ཞིག་ཡིན་ཞིང་། བོད་གངས་ཅན་པར་མཚོན་ན། ཐོག་མར་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་སད་མི་བདུན་བྱུང་བ་དང་། དེ་ནས་བསྟན་པ་ཕྱི་དར་གྱི་སྐབས་སུ་བླ་ཆེན་དགོངས་པ་རབ་གསལ་གྱིས་སངས་རྒྱས་བསྟན་པའི་མེ་རོ་སྨད་ནས་གསོས་གནང་ཡོད་པ་སོགས་ཡང་སྟེང་རིན་པོ་ཆེ་མཆོག་གིས་གསུངས་བྱུང་། ད་ཕྱིས་སུ་ད་ད་ལྟའི་གནས་སྐབས་ལ་སངས་རྒྱས་ཀྱི་བསྟན་པ་བསྐྱར་དར་ཡང་དར་ཡོང་ཡག་གི་འདི་ཡི་འགོ་འདི་ཡང་བོད་གངས་ཅན་གྱི་ཞིང་དུ་ད་རིག་གནས་གསར་བརྗེ་དང་དེ་འདྲའི་གི་ད་རྒྱ་མི་གུང་ཁྲན་གྱིས་སངས་རྒྱས་ཀྱི་བསྟན་པ་གཏོར་བཤིག་བཏང་བ་རེད། ད་དེ་ཚོ་གྲས་དེ་གཏོར་བཤིག་བཏང་ནས་བོད་གངས་ཅན་གྱི་ཞིང་དུ་སངས་རྒྱས་ཀྱི་བསྟན་པ་གཏོར་བཤིག་བཏང་ནས་རྒྱ་གར་འཕགས་པའི་ཡུལ་ལ་སངས་རྒྱས་ཀྱི་བསྟན་པ་དར་སྤེལ་གཏོང་ཡག་གི་འགོ་དེ་ཡང་ད་ཐོག་མ་ཡིད་བཞིན་ནོར་བུ་ནས་དྲུག་ཅུ་རེ་གྲངས་ནས་ད་ཝཱ་ར་ཎ་སི་ལ་ཕལ་ཆེར་དགེ་ཚུལ་སློང་གི་དགེ་སློང་གི་སྡོམ་པ་ཐོག་མ་གནང་ཡོད་རེད། ཡང་སྤྱི་ཟླ་3་པའི་ཚེས་2་ཉིན་རྒྱལ་བའི་ཕོ་བྲང་དུ་བསྙེན་རྫོགས་ཀྱི་སྡོམ་པ་གནང་སྐབས་གོང་ས་མཆོག་ནས་ད་ལྟ་འཛམ་གླིང་ནང་སངས་རྒྱས་ཆོས་ལ་དོ་སྣང་ཆེན་པོ་ཡོད་པའི་སྐོར་བཀའ་གནང་འདུག། ད་དེ་རིང་དེ་བསྙེན་རྫོགས་སྒྲུབ་ཡག་རེད། འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ཆེན་པོ་ཞིག་ཡོད་པའི་བཟོ་འདྲ་ཞིག་འདུག་ག། ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ཆེན་པོ་ཞིག་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག། ཨུ་རུ་སུ་དང་དེ་བ་ལ་དོ་སྣང་ཡག་པོ་ཡོད་པའི་བཟོ་འདྲ་ཞིག་འདུག། གོང་ས་མཆོག་ནས་མུ་མཐུད་བཀའ་གནང་བར། ང་རང་ཚོ་ད་གང་ལྟར་དངོས་ཡོད་གནས་ཚུལ་འདི་ཐབས་སྐྱོ་བོ་བྱས་བསྡད་ཡོད་རེད། ང་ཚོ་བཙན་བྱོལ་བ་བྱས་བསྡད་ཡོད་རེད། ང་མཁན་པོ་ལ་ཆ་བཞག་ནས་བཙན་བྱོལ་བ་བྱས་བསྡད་དེ་ཡོད་རེད། ངས་ནུབ་གླིང་ནས་བོད་ཡོང་བྱས་ལྷ་སའི་གཙང་པོ་ཕར་བརྒལ་ཚར་བའི་རྗེས་ལ་ཨེ་ནི་ལྷ་ས་ལ་ཕར་ཕྱི་བལྟས་ཤིག་ལོག་པས་ནི་ཏོག་ཙམ་སེམས་སྐྱོ་པོ་བྱུང་། སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་ཀྱི་ཚད་འཛིན་ས་འདི། འདུལ་བའི་བསྟན་པ་གནས་དང་མི་གནས་དང་། འདིའི་ནང་ནས། དགེ་ཚུལ་སློང་གི་སྡོམ་པ་བཟུང་མཁན་ལ་རག་ལུས་ཡོད་པ། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེས་གསུངས་བྱུང་། སངས་རྒྱས་ཀྱི་བསྟན་པ་གནས་མི་གནས་ཀྱི་ཚད་འཛིན་ས་ལྟ་བུ་དེ་འདུལ་བའི་བསྟན་པ་གནས་མི་གནས་དེའི་ནང་ནས་ད་དགེ་ཚུལ་སློང་གི་སྡོམ་པ་དགེ་སློང་གི་སྡོམ་པ་ཚུལ་བཞིན་དུ་སྲུང་མཁན་གྱི་དགེ་འདུན་གྱི་སྡེ་ཡོད་མེད་ལ་རག་ལས་ཏེ་ཡོད་རེད། བྱས་ཙང་དེ་ཧ་ལས་པའི་གལ་ཆེན་པོ་དེ་རྒྱབ་ལོགས་ལ་གཏན་ཚིགས་ཆེན་པོ་དང་རྒྱུ་མཚན་ཆེན་པོ་ཅིག་ད་དེ་རྒྱབ་ལོགས་ལ་ཡོད་རེད། ལོ་ལྟར་བོད་ཀྱི་གནམ་ལོ་གསར་བཞད་ཀྱི་སྐབས་དེར་ཆོ་འཕྲུལ་སྨོན་ལམ་ཞེས་འཚོགས་སྲོལ་ཡོད་པ་བཞིན་བཙན་བྱོལ་ནང་དུ་རང་དབང་ངང་སྨོན་ལམ་འཚོགས་བཞིན་ཡོད་པ་དང་། ལོ་ལྟར་བོད་ཟླ་དང་པོའི་ཚེས་11་ནས་15་བར་ཉིན་ལྔ་ཡི་རིང་དགའ་ལྡན་ཕོ་བྲང་གི་གོ་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་བཞིན་པའི་མཛད་རིམ་གཞིར་བཟུང་། རབ་གནས་མེ་རྟ་ལོའི་བོད་ཟླ་དང་པོའི་ཚེས་15་དང་ཕྱི་ལོ་2026་ཕྱི་ཟླ་3་པའི་ཚེས་3་ཉིན། ཞྭ་སེར་བསྟན་པའི་གསལ་བྱེད་རྒྱུད་སྟོད་མཁན་ཟུར་རྗེ་བཙུན་བློ་བཟང་མཁས་གྲུབ་མཆོག་ནས་གསུང་ཆོས་ར་བར་སྐྱེས་རབས་ཀྱི་གསུང་ཆོས་སྩལ་གནང་ཡོད་ལ། སྔར་ལམ་བཞིན་གཞུང་འབྲེལ་གྱི་མཛད་སྒོ་ལྟར། མཛད་གཙོ་ལས་བྱེད་རྣམ་པ་དབུ་བཞུགས་ཐོག་ནས་ཆོ་འཕྲུལ་སྨོན་ལམ་ཚོགས་ཡོད་པ་རེད། ཡང་བོད་ནང་དུ་མཚོན་པ་ཡིན་ན་སྤྱི་ཚོགས་བརྟན་ལྷིང་གི་མིང་ཐོག་ནས་དགོན་པ་ཁག་དང་། མང་ཚོགས་འདུ་འཛོམས་མང་སར་ཉེན་རྟོག་དམག་མི་བཀྲམ་ནས། སེ་འབྲས་དགའ་གསུམ་དང་དེ་མིན་གྱི་དགོན་པ་སོ་སོར་སྨོན་ལམ་འཚོགས་བཅུག་པ་ལས། ལྷ་ལྡན་གཙུག་ལག་ཁང་དང་བར་སྐོར་ཡོངས་སུ་15་མཆོད་པ་རྒྱས་པ་མཆོད་མཇལ་ཞུ་རྒྱུ་འདི་མེད་པའི་ཐོག་ལས་བྱེད་དང་སློབ་མ་རྣམས་ཆོས་ཕྱོགས་ཀྱི་བྱེད་སྒོར་ཞུགས་མི་ཆོག་པའི་བཀའ་བཏང་ཡོད་འདུག། གཤམ་ལ་རྒྱ་གར་ལྷོ་ཕྱོགས་སུ་རིས་མེད་ཀྱི་གདན་ས་ཁག་ཏུ་ཆོ་འཕྲུལ་སྨོན་ལམ་འཚོགས་ཡོད་པའི་གནས་ཚུལ་འདི་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཉམ་མེད་སྟོན་པ་ཤཱཀྱ་ཐུབ་པའི་ཆོ་འཕྲུལ་གྱི་མཛད་པའི་རྗེས་དྲན་ཞུ་ཆེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གིས་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་སྲོལ་གསར་གཏོད་གནང་སྟེ། རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་གི་ནང་ལོགས་ལ་ཡང་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་དང་ཚོགས་མུས་ཟིན་པ་ལྟར། སྨོན་ལམ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། འཛམ་གླིང་ཞི་བདེའི་ཆེད་དུ་ཐུགས་སྨོན་གནང་བཞིན་པ། ཞྭ་སེར་བསྟན་པའི་མཛེས་རྒྱན། སྐྱབས་རྗེ་ཤར་པ་ཆོས་རྗེ་རྒྱུད་སྟོད་མཁན་ཟུར་ དགེ་བཤེས་ངག་དབང་འབྱོར་ལྡན་མཆོག་གིས་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་གནས་ཡག་དང་། ད་ག་ནང་བཞིན་བསྟན་འཛིན་སྐྱེས་ཆེན་རྣམས་སྐུ་ཚེ་ཡུན་དུ་གནས་ཡག་དང་། ཨ་ནི་འཛམ་བུ་གླིང་ལ་ཞི་བདེ་མུ་གེ་ལ་སོགས་པ་དེ་དག་ཞི་ཡག་གི་ཆེད་དུ་ད་གཙོ་བོ་དམིགས་ཡུལ་ད་དེ་འདྲས་ཀྱི་ཐོག་ནས་ཚོགས་ཀྱི་ཡོད་ཡིན་པ་རེད། རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཚེ་མཛད་འཕྲིན་རྒྱས་པ། སངས་རྒྱས་བསྟན་པ་རྒྱས་པ། འོ་དེའི་ཆེད་དུ་ད་ཀུན་སློང་དེ་འདྲ་ཅིག་འཁོར་ནས། ཨ་ནི་དེ་ནས་སོ་སོའི་གི་ངོས་ནས་མི་ཚེ་དང་ལྡན་ཅིག་ཡོང་ཡག་ཆེད་དུ། འོ་དེ་འདྲ་བྱས་ནས་ད་སྨོན་ལམ་རྒྱག་གི་ཡོད་རེད། ད་སོ་སོ་གི་གང་ཡིན་ནའི་མིན་ནའི་གི་ཅིག་སྐྱབས་འགྲོ་སེམས་བསྐྱེད་ཅིག་བར་དུ་འདོན་མ་ཐུབ་པ་ཡང་ནའི་གི་ཨ་ནི་དེ་ལས་ཡ་ཅིག་ཕན་ཡོན་ཆེན་པོ་དང་དེ་འདྲ་ཡོད་པའི་གི་ང་རང་གི་ད་བསམ་བློ་ནང་དེ་འདྲ་འཁོར་བསྡད་ཀྱི་ཡོད་པ། འཛམ་བུ་གླིང་འདི་སྟེང་ལ་ན་ཚ་དང་ད་དམག་འཁྲུག་དང་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་འདི་ཚོ་རྨེག་མེད་རང་སར་ཞི་བ། ད་ནི་གོང་ས་མཆོག་གི་དབུས་པའི་གི་རིས་སུ་མ་ཆད་པའི་སྐྱེས་ཆེན་དེ་ཚོ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། ད་འདི་འདྲ་གི་ང་ཚོ་སྨོན་ལམ་འདི་འདྲ་རྒྱག་གི་ཡོད་རེད། ང་ཡིན་ན་སོ་སོའི་དེའི་ཆེད་དུ་ད་ཅིག་ག་རེ་ཟེར་ག་ནང་ཆོས་འདི་དར་ཡ་དང་། ཨ་ནི་དེའི་གི་འགྲོ་བ་མི་ལ་ཕན་ཐོགས་ཡོང་བ་དེ་འདྲ་ལ་སྨོན་ལམ་རྒྱག་གི་ཡོད། བཀའ་དྲིན་ཆེ། ཤར་རྒྱལ་བ་དཔལ་ཡུལ་པའི་གདན་རབས་དང་པོ་རིག་འཛིན་ཀུན་བཟང་ཤེས་རབ་ཀྱིས་སྲོལ་གཏོད་མཛད་པའི་དཔལ་ཡུལ་པའི་སྒྲུབ་ཆེན་དེ་བཞིན། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་སུ་རྟེན་གཞི་གནང་བའི་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་ནང་ལོགས་ལ་ཡ་སྒྲུབ་ཆེན་དེ་བཞིན་ད་བར་ཆད་མེད་ཚོགས་བཞིན་ཡོད་ཅིང་། སྒྲུབ་ཆེན་སྐབས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། འཛམ་གླིང་ཞི་བདེའི་ཆེད་དུ་ཐུགས་སྨོན་གནང་བཞིན་ཡོད་པ། རྣམ་གྲོལ་གླིང་དགོན་པའི་དྲུང་ཆེ་མཁན་པོ་ཨུ་རྒྱན་མགོན་པོ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། གཙོ་བོ་ད་སྤྱི་ནོར་གོང་ས་ཆེན་པོས་གཙོས་པའི་ཨ་ནི་ཅིག་ག་རེ་ཟེར་རིས་མེད་ཀྱི་སྐྱེས་ཆེན་དམ་པ་དེ་དག་ཨ་ནི་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་ཨ་ནི། བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་གདན་ས་གྲྭ་ཚང་ཁག་གི་ནང་ལོགས་ལ་ཡ་སྨོན་ལམ་དང་སྒྲུབ་ཆེན་འཚོགས་བཞིན་པ་དེ་དག་ནི་ཆོ་ག་ཕྱག་ལེན་མི་འདྲ་བ་ཙམ་ལས་དོན་དུ་བསྟན་པ་དང་འགྲོ་བའི་དོན་དུ་དམིགས་པ་གཅིག་མཚུངས་ཡིན་པ་རེད་ལ། རྣམ་གྲོལ་གླིང་དགོན་པའི་ནང་ལོགས་ལ་ཡ་དགེ་བཙུན་ཞལ་གྲངས་3000་མ་ཟིན་ཙམ་ཡོད་པ་རེད། དེ་མིན་འདི་ག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་ནང་ལོགས་ལ་ཡ་གྲྭ་ཚང་རང་རང་གི་ཕྱག་བཞེས་དང་མཐུན་པའི་སྒོ་ནས་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་རྒྱུན་མཐུད་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཉམས་ཆག་བཏང་བཞིན་པའི་གནད་དོན་ཐད། ཧྥ་རན་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཆར་ལིས་ཏེ་ཁོ་སན་ནས་ཧྥ་རན་སི་རྒྱལ་ཁབ་ཀྱི་ཡུ་རོབ་དང་ཕྱི་འབྲེལ་བློན་ཆེན་ལ་ཡིག་ཐོག་ཏུ་དྲི་བ་ཕུལ་འདུག་ཅིང་། འདི་ནི་སྤྱི་ལོ་2026་ལོར་བོད་ནང་གི་རྒྱལ་ཡོངས་སློབ་གྲྭ་ཆེན་མོའི་འཛུལ་ཞུགས་ཡིག་རྒྱུགས་ནང་བོད་ཡིག་སློབ་ཚན་གཙོ་བོར་འཇོག་རྒྱུ་མིན་པ་བཟོ་རྒྱུའི་རྒྱ་ནག་གི་སྲིད་བྱུས་ཐད་དྲི་བ་ཞིག་བཏོན་ཡོད་ཅིང་། གྲོས་ཚོགས་ཀྱི་འཐུས་མི་ཁོང་གིས་ཡིག་ཐོག་ཏུ་དྲི་བ་ཕུལ་བའི་ནང་། འདི་ནི་རྒྱ་ནག་གཞུང་གིས་ལོ་མང་རིང་བོད་ཀྱི་སྐད་ཡིག་ལ་སྡང་ཟུང་བྱེད་པ་འདི་སྡུག་ཏུ་གཏོང་བའི་བྱ་སྤྱོད་ཅིག་ཡིན་པ་སྐྱོན་བརྗོད་གནང་འདུག་ཁོང་གི་དྲི་བར་ཧྥ་རན་སིའི་ཡུ་རོབ་དང་ཕྱི་འབྲེལ་ལས་དོན་བློན་ཆེན་ཇིན་ནོ་ཨེལ་བྷ་རོར་བོད་པའི་བྱིས་པ་ཆུང་ཆུང་རྣམས་གཏན་འཇགས་སློབ་གྲྭར་བསྐྱོད་བཅུག་པའི་ལམ་ལུགས་དེ་བོད་ཀྱི་རིག་གཞུང་དང་སྐད་ཡིག་ཆོས་ལུགས་བཅས་མི་རབས་གསར་པས་རྒྱུན་འཛིན་བྱེད་པར་ཉེན་ཁ་བཟོ་བཞིན་ཡོད་པ་དང་། བྱིས་པའི་ཐོབ་ཐང་སྐོར་གྱི་རྒྱལ་སྤྱིའི་གྲོས་མཐུན་གྱི་འབྲུ་དོན་ལྟར། བྱིས་པའི་རྩ་བའི་ཐོབ་ཐང་ལ་འགལ་ཟླ་བཟོ་བཞིན་པར་བརྟེན། ཧྥ་རན་སི་གཞུང་ལ་སེམས་འཚབ་ཆེན་པོ་ཡོད་སྐོར་གསུངས་འདུག་གཞན་ཡང་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་འཕྲིན་ལས་རྒྱ་མཚོ་ལགས་གློད་གྲོལ་བཏང་ཡོད་རུང་དམ་དྲག་འོག་གནས་ཡོད་པའི་གནས་ཚུལ་འདི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་འཕྲིན་ལས་རྒྱ་མཚོ་ལགས་ལོ་5་ཡི་ཁྲིམས་ཐག་བཅད་ཡོད་པ་དུས་བཀག་མ་རྫོགས་གོང་ཕྱི་ལོ་2025་ཕྱི་ཟླ་11་གི་ཚེས་25་ཉིན་གློད་གྲོལ་བཏང་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་གི་ཐོག་ལ་ལྟ་རྟོག་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བདུན་ཕྲག་གཉིས་ཙམ་གྱི་གོང་ལ་གནས་ཚུལ་སྤེལ་བ་དང་། བོད་གནས་ལྟ་ཞིབ་ཁང་གིས་ཕྱི་ཚེས་26་ཉིན་བོད་ནང་གི་གནས་ཚུལ་ཡོང་ཁུངས་ཁག་ཅིག་ལུང་འདྲེན་གྱིས་གནས་ཚུལ་སྤེལ་བའི་ནང་ལ། ཁོང་ཁྲེང་ཏུའུ་མེན་དབྱང་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་བསྒྲགས་འདུག་འཕྲིན་ལས་རྒྱ་མཚོ་ལགས་ནི་ཕྱི་ལོ་2021་ཕྱི་ཟླ་7་པའི་ཚེས་1་ཉིན་འཛིན་བཟུང་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཡིག་ཆ་བཀྲམ་པའི་ཉེས་མིང་འོག་དུས་ཡུན་རིང་པོར་དོ་དམ་བཀག་ཉར་དང་དྲི་རྩད་བྱས་པའི་རྗེས། ཁོང་གི་ནང་མིར་གནས་ཚུལ་གང་ཡང་གསལ་བཤད་མ་བྱས་པར། རྒྱ་ནག་གཞུང་གི་ཁྲིམས་ཁང་ཞིག་གིས་ལོ་5་ཡི་ཁྲིམས་ཐག་བཅད་དེ་བཙོན་འཇུག་བྱས་པ་རེད། བཀག་སྐྱིལ་བྱས་པའི་སྐབས་ལ་ཀུན་སྤྱོད་བཟང་པོ་འདུག་ཅེས་བརྗོད་དེ། རྒྱ་ནག་གི་དབང་འཛིན་པ་ཚོས་ཁོང་དུས་བཀག་མ་རྫོགས་པའི་ཟླ་བ་7་ལྷག་ཙམ་གྱི་གོང་ལ་གློད་གྲོལ་བཏང་ཡོད་ཀྱང་། ཁོང་རང་གི་དགོན་པར་ཕྱིར་ལོག་བྱེད་མ་ཆོག་པར། སོ་སོའི་ནང་དུ་བཀག་སྡོམ་འོག་ཏུ་ཡོད་པ་མ་ཟད། ལྟ་ཞིབ་ནན་པོ་བྱེད་བཞིན་ཡོད་པའི་སྐོར་ལ་གསུང་གི་འདུག་བཙོན་དུས་མ་ཚར་བའི་གོང་ནས་ཨ་ནི་གང་ཟག་དེ་གི་དེ་བཙོན་ཁང་ནས་གློད་ཡོད་ཟེར་དེ་འདྲ་ཅིག་གི་ངོམ་སོ་རྒྱག་ཡ་བཟོ་འདྲ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ད་དེ་རྒྱལ་སྤྱིའི་སྦུག་ལ་འགྲོ་བ་མིའི་ཐོབ་ཐང་ད་དེ་འདྲ་གི་ལྟ་སྲུང་བྱེད་མཁན་གྱི་ཚོགས་པ་མང་པོ་ཡོད་རེད། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ན་དེ་གི་སྦུག་ནས་སྡེ་ཚན་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་ཡ་ད་ཅིག་ངོམ་སོ་རྒྱག་ཡ་ཙམ་མ་གཞི་ཅིག་གི་དོན་ངོ་མ་ཐོག་ནས་དེ་བཟང་ཕྱོགས་ཀྱི་གནས་ཚུལ་ཅིག་རེད་བསམ་གྱི་མི་འདུག་འཕྲིན་ལས་རྒྱ་མཚོ་ལགས་ཀྱི་ད་ལྟའི་གཟུགས་པོའི་གནས་སྟངས་སོགས་ཁ་གསལ་ཤེས་རྟོགས་ཡོང་གི་མེད་སྟབས་མུ་མཐུད་རྩད་ཞིབ་ཞུ་མུས་ཡིན། གནས་ཚུལ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།